དེ་རིང་ང་ཚོའི་ལེ་ཚན་གྱི་བརྗོད་དོན་གཙོ་བོ་ནི་མི་འཕྲོད་པའི་སྣའི་གཉན་ཚད་ཀྱི་རྒྱུན་ཤེས་སྐོར་ཡིན། ད་ནམ་རྒྱུན་ང་རང་ཚོའི་འཚོ་བའི་ཁྲོད་ཡང་མི་ཁག་ཅིག་ལ་ཡང་སྣང་ཚུལ་འདི་འདྲ་ཞིག་འདུག་དཔེར་ན། ཟས་ཀྱིས་མ་འཕྲོད་པ་དང་བཏུང་བྱས་མ་འཕྲོད་པ། ད་ག་ནང་བཞིན་ཁོར་ཡུག་གི་རྩྭ་རྩི་ཤིང་དང་མེ་ཏོག་སོགས་ཀྱིས་མ་འཕྲོད་པའི་རྐྱེན་གྱིས་ཨ་ནི་སྣ་ཁུག་ལ་ཡང་ཟ་འཕྲུག་ལངས་ཡག་སྣ་ཁུག་འགག་ཡག་སྣ་ཆུ་ཐོན་ཡག་ད་ཐ་ན་ཅིག་མགོ་ན་ཡག་སོགས་ཀྱི་ད་སྣང་ཚུལ་དེ་ཤུགས་ཆེན་པོ་བྱས། ཨ་ནི་ཁྱེད་རང་གི་ད་ཅིག་འཚོ་བ་ཡིན་ནའི་རེད། ཨ་ནི་ཕྱག་ལས་ཡིན་ནའི་རེད། ད་སློབ་སྦྱོང་སོགས་ཕྱོགས་གང་ཅིའི་ཐད་ལ་ཡང་འགོག་རྐྱེན་སྣ་ཚོགས་འཕྲད་ཀྱི་ཡོད་རེད། ད་དེ་རིང་འདིར་ཕེབས་པའི་རྣམ་པ་ལྷན་རྒྱས་ཚོ་སྣང་ཚུལ་དེ་འདྲས་བྱུང་ན་མྱོང་ཨ་ཡོད་ལེ། ནམ་རྒྱུན་ཕྱག་བཀྱག་གནང་དང་། སྤྱིར་བཏང་མང་ཆེ་རེད་ཤག་ད་འཚོ་བའི་ནང་འདི་མང་པོ་ཞེ་དྲག་རེད་པ་ལ། ཁྱེད་རང་ཡིན་ད་ལ། ནམ་རྒྱུན་ག་འདྲས་སྣང་འདུག་ལ། ད་དེ་འདིར་བྱས་གཡག་ཆབ་ད་ག་བེད་ཨ་ནི་ཡིན་ནི་ཆུ་ལོག་འགྲོ་ཡ་ཁུར་མི་འདུག་མེ་ཏོག་དང་ཨོ་རེད་པ་ལ། སྤང་དང་། འདི་འདྲ་དེ་ཐེ་ལེ་འདི་ཡིན་ནི་བེད་ཀོ་མི་བྱེད་བྱེད་མི་ཟ་དྲ་ལ་མགོ་ན། ཨོ་རེད་པ་ལ། མི་བཟོ་ཁུ་ར་ཤུགས་ཆེ་མེད་ཞིག་འདུག་བ། ད་ནད་གཞི་འདིའི་རིགས་ཕོག་པ་ཡིན་ན་ངེས་པར་དུ་ད་ཅིག་ན་ཚ་འདི་ག་རེ་གསོད་ཐུབ་དགོས་ར། ད་སྣང་ཆུང་གནང་ཡ་མི་འདུག་ག་ན་ཚ་གསོད་ཐུབ་དགོས་ར། སྨན་ཁང་ལ་ཕེབས་བྱས་ད་བཅོས་ཡ་དེ་གལ་ཆེ་རུ་བཞག་གཞན་མ་གཏོགས་ཅིག་ན་ཚ་འདི་འགན་ལྗིད་པོ་ཅིག་ཆགས་ཡོང་དུས་ཨ་ནི་ག་ལེ་ག་ལེ་བྱས་སྣ་ཁུག་འགག་བྱས་ཨ་ནི་ཅིག་ག་རེ་རེད། དབུགས་འཚང་ཡག་གི་ན་ཚ་ཡིན་ནའི་རེད། ད་མིད་པའི་ན་ཚ་ཡིན་ནའི་རེད། ཨ་ནི་འགན་ལྗིད་པོ་ཆགས་དུས་ཨ་ནི་ཡང་བཅོས་ཐུབ་མ་རེད་པ། རེད་རེད་རེད། ཞུས་ཙང་ལ། རེད་ཤག་ད་ཅི་ད་ག་འདྲས་ཅིག་ལ་ཡ་མི་འཕྲོད་པའི་སྣའི་གཉན་ཚད་ཟེར་གྱི་ཡོད་རེད་པས། མི་འཕྲོད་པའི་སྣའི་གཉན་ཚད་ལ་ཡ་ང་ཚོས་ནམ་རྒྱུན་འཚོ་བའི་ཁྲོད་ལ་ཡ་ཟས་སྤྱོད་ཀྱི་ཐོག་ལ་དོ་སྣང་ཅིག་ག་འདྲས་ཅིག་ཡོད་རེད་པས། དེ་རིང་ང་ཚོས་བོད་རང་སྐྱོང་ལྗོངས་སྨན་རྩིས་ཁང་གི་རབ་འབྱམས་སྨན་པ་རྒན་མཚམས་གཅོད་ལགས་གདན་འདྲེན་ཞུས་ཡོད། རྒན་མཚམས་གཅོད་ལགས་སྐུ་ཁམས་བཟང་། རྒན་སྤེན་ཚེ་ལགས་སྐུ་ཁམས་བཟང་། ལགས། རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལགས། ཐོག་མར་རྒན་ལགས་ང་ཚོ་ལེ་ཚན་ནང་ཕེབས་པར་དགའ་བསུ་ཞུ་གི་ཡིན། ཚང་མས་དགའ་བསུ་གནང་རོགས། འཚོ་བའི་ནང་ལ་ཡང་མི་མང་པོ་ཅིག་སྣང་ཚུལ་དེ་འདྲ་ཤུགས་ཆེ་འདུག་ག་དཔེ་ཆ་བཞག་ན་ཅིག་ད་དུས་ཀྱིས་མ་འཕྲོད་པ་རེད་པ་ལ། ཡང་ཟས་ཀྱིས་མ་འཕྲོད་པ། བཏུང་བྱས་མ་འཕྲོད་པ། ཨ་ནི་ཅིག་ཡང་ཁོར་ཡུག་གི་ད་ཅིག་རྩྭ་རྩི་ཤིང་མེ་ཏོག་ལ་སོགས་མ་འཕྲོད་པའི་རྐྱེན་གྱིས་ཨ་ཅིག་སྣ་ཁུག་འགག་འགྲོ་ཡ། སྣ་ཁུག་ལ་ཡ་ཅིག་ཟ་འཕྲུག་ལངས་ཡ། སྣ་ཆུ་ཐོན་ཡ། ཧབ་ཅིག་རྒྱབ་ཡ། ཐ་ན་ཅིག་མགོ་ཞེ་པོ་ཅིག་ན་འགྲོ་མཁན་བཟོ་འདྲ་དེ་འདྲ་ཡིན་དུས་ད་དབུགས་གཏོང་དཀའ་པོ་བྱེད་དུས་ད་ཁྱེད་རང་གི་འཚོ་བ་ཡིན་ན་ད་ཕྱོགས་གང་ཅི་ཐད་འགོག་རྐྱེན་འཕྲད་ཀྱི་རེད་པ། ད་དེ་རྒྱ་གར་ནས་བྱས་པ་ན་དེང་དུས་གསོ་རིག་གི་ཐོག་ནས་ཀོ་མིན་ཤིང་བི་ཡན་ས་ཟེར་གྱི་ཡོད་རེད་པ། མི་འཕྲོད་པའི་སྣའི་གཉན་ཚད་རེད་པ། ད་དེ་བོད་ལུགས་གསོ་བ་རིག་པའི་ཐོག་ནས་དེའི་ངོས་འཛིན་རེ་ཞིག་ག་འདྲས་གནང་གི་ཡོད་ན། དེ་འདྲ་རེད་ཤག་ང་ཚོ་ད་ལྟའི་ཀོ་མིན་ཤིང་བི་ཡན་ས་དེ་ང་ཚོའི་རྒྱུད་ནང་ལོགས་ཀྱི་གསུང་མགྱོགས་ཀྱི་རྣ་བའི་ནད་རིགས་ལྔའི་ནང་ལོགས་ནས་རྣ་བ་སྣབས་ཟུག་དང་སྣ་ནས་འབྲུམ་ཐོར། སྣ་ནས་ཤ་ལུ། སྣ་ནས་རྣག་འཛག་པ། སྣ་ནས་ཁྲག་འཛག་པ། འདིའི་རྣམ་པ་ལྔའི་འདིའི་ནང་ལོགས་ནས་སྣབས་ཟུག་གི་ནད་ལ་བཞག་ན་ཨ་ནི་ང་ཚོའི་རྒྱུད་ནང་ལོགས་བྱས་ན་སྣབས་ཟུག་ནད་ཅེས་བྱས་བཞག་པ་རེད། གསོ་བ་རིག་པའི་ནང་ལོགས་ལ། སྣབས་ཟུག་ནད། ཨ་ནི་ད་ལྟ་ང་ཚོའི་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ཀྱིས་གོ་བདེ་བ་བྱས་པ་ཡིན་ན་ད་ལྟ་ང་ཚོས་སྔོ་དུག་ཟེར་ན་ད་མང་ཚོགས་ཚོས་སྔོ་དུག་དང་ཡང་མིན་ན་ཡ་མའི་རིགས། ཡ་མའི་རིགས་ནང་ལོགས་ནས་ཡ་མའི་རིགས་མང་པོ་ཡོད་པའི་ནང་ལོགས་ནས་ཡ་མའི་རིགས་ཀྱི་གཅིག་ཁོངས་གཏོགས་ཅིག་འགྲོ་གི་རེད། ད་ང་ཚོ་ཅིག་ནད་པ་ཅིག་ངོས་ནས་ཆ་བཞག་པ་ཡིན་ན་ཅིག་སྣ་ཁུག་འགག་ཡོང་དུས་ཅིག་ལམ་སང་ཅིག་དྲི་མ་ཞིག་བཏང་དང་སྣ་ཁུག་འགག་ཅིག་སྣ་ཁུག་ཟ་འཕྲུག་ལངས་ཡ། སྣ་ཆུ་ཐོན་ཡ་སོགས་བྱེད་ཀྱི་འདུག་ག་ལ། ད་དེ་རྟགས་རེ་ཆ་བཞག་པ་ན་གསོ་རིག་སྒང་ནས་རྟགས་རེ་ཅིག་ག་འདྲས་གསུང་གི་ཡོད་རེད་པས། དང་པོ་ཕྱི་རྟགས་དེའི་ངོས་ནས་ཆ་བཞག་ན་ནད་པ་རང་ཉིད་ལ་མངོན་པའི་ནད་རྟགས་དེའི་ངོས་ནས་ཆ་བཞག་ན། སྣ་བུག་གཡས་གཡོན་རེས་མོས་བྱས་འགག་ཡོང་ཡ་དང་། སྣ་ཆུ་ག་ལ་མ་སྙོམས་པ་དེ་ཡང་སེ་འཛག་ཡོང་ཡ་དང་། རྣ་བ་དང་། མིག་གི་མིག་ཟུར་གཡས་གཡོན། དེ་བཞིན་སྣ་བུག་ཨམ་ཅོག་གཡས་གཡོན་གཉིས། དེ་ནས་རྐན་གྱི་སྦུག་དེ་གས་བཅས་ལ་ཟ་འཕྲུག་ལངས་ཡོང་ཡ་དང་། ཨ་ནི་ཚབས་ཆེ་བར་འགྲོ་དུས་ཨ་ནི་གློ་མང་པོ་བརྒྱབ་ཡ། དབུགས་འཚང་ཡོང་ཡ། དེ་འདྲས་ཀྱི་ནད་རྟགས་ཡོང་སྲིད་འདུག་ཨ་ནི་ནང་གི་ནང་རྟགས་ནང་ལོགས་ནས་ཆ་བཞག་ན་ནམ་རྒྱུན་ང་ཚོའི་སྣ་བུག་གི་ཐ་མལ་ནད་མེད་ཀྱི་སྣ་ཁུག་དེའི་ནང་ལོགས་ཀྱི་ཚོས་གཞི་དེ་ཡིན་ན་དམར་དང་སྐྱ་ལྡན་པ་རེད་པ། ཚོས་གཞི་དམར་མོ་ལོག་ཙི་ར་ཞིག་རེད། འདི་ནད་འགྱུར་བྱུང་བའི་ཚེ་ལ་ཨ་ནི་སྣ་ཁུག་ནང་ལོགས་ཀྱི་ཤ་མདོག་དེ་ཚོ་རྦད་དེ་ཡོངས་སུ་དཀར་པོ་ཆགས་པ་དང་། ཨ་ནི་སྣ་ཁུག་གི་ལམ་ཁ་དེའི་ནང་ལོགས་ལ་ཨ་ནི་སྣ་ཆུ་ཉུང་མ་མདངས་ལྡན་པ་དེ་འདྲས་མཐོང་ཐུབ་པ་དང་། ཨ་ནི་སྐབས་ཚབས་ཆེ་བ་དེ་འདྲས་ཁ་ཤས་ནད་པ་ལ་ཨ་ནི་སྣ་ཁུག་གི་ཤ་ལུ་བར་མའི་དཀྱིལ་ལ་ཨ་ནི་ཤ་ལུ་ཐོད་པའི་སྐྱེ་འཚར་བྱེད་པ་དེ་འདྲས་ང་ཚོའི་ནད་པའི་སྣ་ཁུག་ནང་ལོགས་ལ་མཐོང་པའི་དེ་འདྲས་སུ་ཡོང་གི་རེད། ད་གསོ་རིག་གི་ཐོག་ནས་གསུངས་པ་ཡིན་ན་དཔེར་ཆ་བཞག་ན། ད་དེང་སང་མིའི་འཚོ་བ་སྐྱེལ་སྟངས་ཀྱི་གོམས་གཤིས་ལྷག་པར་དུ་མཚོ་བོད་ས་མཐོའི་ས་གཤིས་གནམ་གཤིས་སོགས་ཁོར་ཡུག་དང་བསྟུན་བྱས་གསུངས་པ་ཡིན་ན། ནད་རྐྱེན་གཙོ་བོ་རེ་ཞིག་རྒན་ལགས་ཀྱིས་ནད་ཐོག་སྨན་བཅོས་གནང་བའི་བརྒྱུད་རིམ་ནང་ལ། ད་ལྟའི་ནམ་དུས་དེ་གཙོ་བོ་གཅིག་སྔོ་དང་རྩི་ཤིང་ཡོངས་སུ་རྒྱས་པའི་དུས་ཚོད་དེ་ཡིན་དུས། འདིའི་སྒང་གི་དྲི་དུག་མ་སོང་ནས་འདི་ང་ཚོ་རླུང་བུ་བརྒྱུད་བྱས་སྣ་བུག་ནང་ལོགས་སླེབས་དུས་སྣ་བུག་གིས་བཟོད་མ་ཐུབ་པའི་ནད་རྟགས་དེ་འདྲས་ད་ལྟ་ཧབ་དྲི་རྒྱག་ཡག་སོང་དང་ད་སྣ་ཆུ་ཡང་སེ་འཛག་ཡོང་དང་སྣ་ཁུག་འགག་ཡོང་ཡག་འདི་སྣ་ཁུག་གིས་བཟོད་མ་ཐུབ་པའི་བྱུང་ཙང་ནད་རྟགས་དེ་བྱུང་རྒྱུ་རེད་ཤག་གལ་ཏེ་ཁྱེད་རང་ལ་མི་འཕྲོད་པའི་སྣའི་གཉན་ཚད་ཀྱི་ནད་གཞི་ཡོད་ན། ངེས་པར་དུ་སྨན་ཁང་ལ་ཕེབས་ཏེ་མི་འཕྲོད་པའི་རྒྱུ་རྐྱེན་གཙོ་བོ་ག་རེ་ཡིན་མིན་རྩད་འཚོལ་བྱེད་རྒྱུ་ནི་ཤིན་ཏུ་གལ་ཆེ་ལ། ཁོར་ཡུག་གི་དབང་གིས་བྱུང་བའི་མི་འཕྲོད་པའི་སྣའི་གཉན་ཚད་ཡིན་ན། ནད་རྐྱེན་དང་འབྲེལ་བ་ཡོད་པའི་ལྗོན་ཤིང་ངམ་ཡང་ན་མེ་ཏོག་སོགས་ཡོད་སའི་ཁོར་ཡུག་དང་འབྲེལ་འདྲིས་ཉུང་ཙམ་བྱེད་དགོས་ལ། གལ་ཏེ་འབྲེལ་འདྲིས་བྱེད་དགོས་བྱུང་ན་ངེས་པར་དུ་ཁ་རས་བརྒྱབ་སྟེ་རྩི་ཤིང་གི་རྡུལ་དང་དྲི་མ་སོགས་དབུགས་ལམ་བརྒྱུད་དེ་སྣ་ཁུང་ནང་མི་འཛུལ་བ་བྱེད་དགོས། གཞན་ཡང་མི་འཕྲོད་པའི་སྣའི་གཉན་ཚད་ཀྱི་ནད་རྐྱེན་ནི་དུས་རྒྱུན་གྱི་འཚོ་བའི་གོམས་གཤིས་དང་ཟས་སྤྱོད་སྤང་བླང་གཉིས་དབར་འབྲེལ་བ་ཆེན་པོ་ཡོད། དོན་དངོས་ཀྱི་ནད་ཐོག་ལག་ལེན་ཁྲོད་མི་འཕྲོད་པའི་སྣའི་གཉན་ཚད་ཡོད་པའི་ནད་པ་ཞིག་གི་ཁྱིམ་ཚང་ལ་ཆ་བཞག་ན། ཁྱིམ་ཚང་ནང་གི་ནང་མི་གཅིག་ལ་ནད་གཞི་དེ་འདྲ་ཕོག་པར་བརྟེན། ཁྱིམ་ཚང་ནང་གི་ནང་མི་གཞན་དག་དེ་ཚོར་ཡང་ནད་གཞི་དེ་འདྲ་ཕོག་ཡོང་བའི་དཔེ་གཞི་མི་ཉུང་བ་ཞིག་མཐོང་རྒྱུ་ཡོད་པར་གཞིགས་ན། དུས་རྒྱུན་ནས་གཙང་སྦྲ་འཕྲོད་བསྟེན་དང་ཟས་སྤྱོད་ལ་དོ་སྣང་བྱེད་རྒྱུ་ནི་ཤིན་ཏུ་གལ་ཆེ་བ་ཞིག་རེད། ད་ནམ་རྒྱུན་ཁ་ཅིག་གིས་ཆམ་པ་བརྒྱབ་དུས་དང་ཅིག་མི་འཕྲོད་པའི་སྣའི་གཉན་ཚད་ཅིག་དབྱེ་བ་དེ་གསལ་པོ་ཞིག་ཕྱེ་ཐུབ་ཀྱི་འདུག་ག་དཔེར་བཞག་ན་འདི་གཉིས་དབྱེ་བ་རེ་ཞིག་ག་རེ་ཡོད་རེད་པས། དུས་ཚོད་ཀྱི་ཁྱད་པར་དེ་ཆེན་པོ་མེད་འགྲོ་བསམ་གྱི་འདུག་ལགས། དུས་ཚོད་ངོས་ནས་ཆ་བཞག་ན་སྣའི་མི་འཕྲོད་པའི་གཉན་ཚད་དེ་དུས་ཚོད་དེ་སྤྱིར་བཏང་བྱས་ན་ང་ཚོ་ད་ལྟ་ཟླ་བ་ནམ་དུས་སོས་ཀ་དང་དབྱར་ཁའི་མཚམས་སུ་བྱས་ན་སྤྱིར་བཏང་ནམ་དུས་ཡག་གི་གྲས་ཁ་དེ་རེད་བ། ནམ་དུས་མཁའ་རླུང་ཡག་པོ་དང་དེ་གས་ཡིན་དུས་ན་ཚ་དེའི་གྲས་དེ་ཕོག་ཡོད་ར། ཆམ་པའི་སུ་མདོག་དེ་ནད་རྟགས་དེ་སྤྱིར་བཏང་བྱས་ན་ནམ་དུས་གཞན་པ། ད་ལྟ་སྟོན་ཁ་དང་དགུན་ཁའི་མཚམས་ལ་དབྱར་ཁའི་ད་ལྟ་ག་རེ་ད་ཆམ་པ་ཕོག་མཁན་དེ་མང་པོ་དེ་འདྲས་རེད་ཤག་འདི་གཉིས་དུས་ཚོད་ཀྱི་ཁྱད་པར་དེ་འདྲས་བྱས། ནད་རྟགས་ངོས་ནས་ཆ་བཞག་ན་ལས་སྤྱིར་བཏང་འདྲ་པོ་ཡོད་རེད། ཡིན་ནའི་ལས་ཆམ་པའི་ངོས་ནས་ཆ་བཞག་ན་ཆམ་པའི་ནད་རྟགས་ཁ་ཤས་དེ་ང་ཚོ་ད་ལྟ་རྣ་བ་མི་འཕྲོད་པའི་གཉན་ཚད་དེ་ནང་ལོགས་ལ་སྤྱིར་བཏང་ཡོད་མ་རེད། གང་ཡིན་ཟེར་ན་སྣ་བུག་གི་ཆམ་པ་བརྒྱབ་པའི་རྗེས་ལ་དང་པོ་སྣ་བུག་ཆམ་པ་བརྒྱབ་དུས་མཚམས་རེ་སྣ་བུག་འགག་ཡོང་གི་རེད། མཚམས་རེ་སྣ་བུག་འགག་མཁན་ཡོད་མ་རེད། ཡིན་ནའི་ལས་མི་འཕྲོད་པའི་གཉན་ཚད་དེ་བྱེད་དུས་སྣ་བུག་འགག་ཡ་དེ་གཙོ་བོ་གཅིག་རེད། སྣ་བུག་འགག་ཡོང་ཡ་དེ་གཙོ་བོ་གཅིག་རེད་ལ། ཨ་ནི་ཧབ་དྲི་ཚད་མེད་པ་རྒྱག་ཡ་དེ་ཆམ་པ་ལ་དེ་འདྲ་ཚད་མེད་པ་བརྒྱབ་ཐུབ་མ་རེད། ཨོ་རེད་པ། མི་འཕྲོད་པའི་གཉན་ཚད་དེ་ནི་ཧབ་དྲི་དེ་ནི་བསྟུད་མ་ལ་མང་པོ་བརྒྱབ་ཡོང་ཡ་ད་དེ་འདྲ་བྱེད་ཐུབ་རེད་བ། བྱས་ཙང་ཁོ་གཉིས་ཀྱི་བར་ལ་ཁྱད་པར་ལས་ཙི་ཡོད་རེད་ལ། ཨ་ནི་གཙོ་བོ་གཅིག་ག་རེ་ཡིན་ནང་ཡང་སྙིང་སྨན་བཅོས་ཐད་ནས་ག་འདྲ་བྱེད་དགོས་མིན་དེ་སྨན་ཁང་ལ་ཕེབས་ནས་ཕེབས་བྱས་ཨ་ནི་ཆམ་པ་ཡིན་པ་དང་མི་འཕྲོད་པའི་སྣའི་གཉན་ཚད་ཡིན་པ་དེ་གསལ་པོ་བཟོ་ཡ་ཕན་ནི་གལ་ཆེན་པོ་རེད་ཤག་ནད་པ་མང་ཆེ་གིས་ནི་ང་ཆམ་པ་བརྒྱབ་ཤག་བསམ་བྱས་ཆམ་པའི་སྨན་མང་པོ་ཞིག་བཏང་ནས་ལས་ཆམ་པ་དེ་དྲག་མི་འདུག་ཟེར་བྱས་འོ་དེ་འདྲ་གསུང་གི་འདུག་ང་སྨན་ཁང་ནང་ཕེབས་དུས་ཁྱེད་རང་གི་དེ་ཆམ་པ་མིན་པ་བྱས་ད་ལྟ་མི་འཕྲོད་པའི་རྣ་བ་གཉན་ཚད་ང་ཚོའི་སྣབས་གཟུགས་ནད་ཙམ་ཡང་ན་ད་ལྟ་ཕྱི་ལུགས་ཀྱི་过敏性鼻炎 འོ་དེ་འདྲའི་ནང་ཡོང་འདུག་ཨ། ལོ་རྒན་ལགས། ད་མི་འཕྲོད་པའི་སྣའི་གཉན་ཚད་ལྟ་བུ་ཅིག་ཆ་བཞག་པ་ན་མི་མང་པོ་ཅིག་གིས་ད་ལྷོད་ཡངས་ཤོར་བའི་བཟོ་འདྲ་དེ་འདྲས་མང་པོ་འདུག་བ། ཨོ་རེད་ཤག་ཅིག་ནད་གཞི་ཞིག་རྩིས་མ་གནང་བ་བྱས་ད་གལ་ཆེ་གི་མ་རེད། ན་ཚ་ཆེ་པོ་ཞིག་གལ་མ་རེད་ཅེས་སྣང་བ་མ་བཏང་བྱས། ད་དཔེར་ན་ང་ལྟ་བུ་ཅིག་ཆ་བཞག་ན་ད་ག་རང་རེད། ད་ཐོག་མར་ཅིག་ཡ་མའི་འཁྲུལ་ཅིག་སྣ་ཁུག་དེ་འགག་ཡོང་འདུག་བ། དེ་འདྲས་སྣང་བ་ཞིག་རང་མ་བཏང་བྱས་ག་ལེ་ག་ལེ་བྱས་ད་ག་སོ་རེད། ཕྱི་ལོགས་འགྲོ་དུས་ཡང་རྩ་རྩེ་ཞིང་གནོད་ཡག་བཟོ་འདྲ་བྱས། ཡང་གཞན་དག་ཅིག་བཙོང་དང་སྒོ་ཟོང་དྲི་མ་བཟོ་འདྲ་འདི་ལམ་སང་འགག་ཡོང་ཡག་བཟོ་འདྲ་འདི་འདྲས་ཤུགས་ཆེ་པོ་ཅིག་འདུག་བ། ཨ་ནི་དེ་ཚོ་སྣང་བ་མ་བཏང་ན་གཞུག་གུ་རྒན་ལྗིད་རུ་ལྗིད་རུ་འགྲོ་དུས་ཨ་ནི་བཅོས་ཁག་པོ་ཆགས་ཡོང་འདུག་བ། ད་མི་འཕྲོད་པའི་སྣའི་གཉན་ཚད་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ནད་གཞི་དེ་རྩ་བ་ཉིད་ནས་བཅོས་ཐབས་མེད་པ་ཅིག་ཡིན་ན་ཡང་མིན་ན་བཅོས་ཐབས་ཡོད་པ་ཅིག་རེད་པས། ད་ལྟའི་ངོས་ནས་ཆ་བཞག་ན་ཕྱི་ལུགས་ཡིན་ནའི་འདྲ། ད་ལྟ་ང་ཚོའི་བོད་ལུགས་གསོ་རིག་ནང་ལོགས་ནས་ཆ་བཞག་བྱ་ཡིན་ནའི་ལས་ན་ཚ་དེ་རྩ་ཁོངས་ནས་མེད་པ་བཟོ་ཐུབ་ཀྱི་རེད་ཟེར་བྱས་ཞུ་ཡ་མི་འདུག་གཙོ་བོ་དེ་ནི་ང་ཚོས་ན་ཚ་དེ་ཕོག་པའི་དུས་ཚོད་དེ་ནང་ཡིན་གཅིག་དུས་ཐོག་སྨན་བཅོས་གནང་། དུས་ཐོག་སྨན་བཅོས་གནང་བྱས་གསོལ་སྨན་མཆོད་ཡ་ཡིན་ན་འདྲ། དེ་འདྲས་བྱས་རྣ་བའི་ནང་ཤུགས་ཆུང་བཏང་དེ་རེད་པ། སྣ་བུག་ནང་ལོགས་ཀྱི་གཉན་ཚད་དེ་མར་འཇོག་རྒྱུ་དེ་གཙོ་བོ་གཅིག་བྱས་དེ་བྱེད་རྒྱུ་རེད་ཤག་ད་ཨ་ནི་ཆབས་ཅིག་ཨ་ནི་གཟུགས་པོ་དེ་ལ་སྦྱོང་བརྡར་ཡག་པོ་བྱས། ལུས་སྦྱོང་ཡག་པོ་བྱས་བྱས་སོ་སོའི་སྒུལ་ཤུགས་ཀྱི་ནུས་པ་དེ་ཤུགས་ཆེ་རུ་འགྲོ་ཡ་དེ་གཙོ་བོ་གཅིག་རེད་ཤག་ཟས་སྤྱོད་ག་ནས་སོང་བ་རེད་པ། ཟས་སྤྱོད་དང་ཨ་ནི་ནམ་རྒྱུན་སྦྱོང་བརྡར་བྱེད་ཡ་སོང་དོ་ནི་རེད། ད་དེའི་སྒང་ནས་ཨ་ནི་ཤུགས་སྣོན་ཏོག་ཙམ་བྱས་བྱས་ཨ་ནི་སོ་སོའི་གཟུགས་གཞི་དེ་ཏོག་ཙམ་ལེགས་རུ་འགྲོ་ཡ་དང་དྲག་ཡག་ཕར་དྲག་རུ་འགྲོ་ཡ་འོ་དེ་འདྲས་སོང་དོ་ཞིག་གི་ཐབས་ཤེས་ལ་བརྟེན་བྱས་དེ་བྱེད་རྒྱུ་རེད་ཤག་ཨོ་ད་ད་ལོ་ལངས་པ་ཡིན་ན་ཁྱེད་རང་གི་ཟས་སྤྱོད་དོ་སྣང་གནང་རེད་པ། ག་ལེ་གཉན་ཁ་མར་བཅག་གནང་རེད་པ། ཡང་དུས་སང་ཁྱེད་རང་གི་ཟས་སྤྱོད་ལ་དོ་སྣང་མ་གནང་སྔ་འགྱུར་ཡར་ལངས་ཡག་གི་ཉེན་ཁ་ཡོད་རེད་གསུངས་པ་རེད་པ། རེད་པ། ད་ནམ་དུས་ད་ག་དེ་རིང་ན་བ་ཡིན་ན་ནད་པ་ཁ་ཤས་དེ་རིང་ན་སོང་ད་རྗེས་མ་ན་ཨ་ཡོད་ན་བསམ་བྱས་དེ་འདྲས་ཀྱི་དགོངས་འཆར་དེ་བྱེད་དུས་སྤྱིར་བཏང་འདི་མ་ནོར་བ་ཞིག་རེད་ཤག་ན་ཚ་འདིའི་གྲས་དེ་ན་དེ་རིང་ལོ་དེ་ན་བ་ཡིན་ན་དུས་སང་གི་ལོ་ཟླ་བ་དུས་ཚོད་ཏག་ཏག་ལ་དེ་འདྲས་བྱས་བྱས་ན་ཡོང་བ་རེད་ཤག་ན་སྲིད་པ་རེད་ཤག་ནད་རྟགས་ལས་ཆ་ཆ་རྐྱང་ཡིན་པ། ཡང་གལ་སྲིད་ཁྱེད་རང་གིས་འདིའི་བར་ལ་སྨན་བཅོས་ཡག་པོ་བྱུང་བ་དང་དེ་འདྲས་བྱུང་བ་ཡིན་ན་ཡང་རྗེས་མའི་དེ་ན་ལོ་དེ་ན་ཡོང་དུས་ཏོག་ཙམ་ནད་རྟགས་དེ་ཚོ་ཏོག་ཙམ་ཤུགས་ཆུང་རུ་འགྲོ་ཡ་སོང་ནོ་དེ། ཏོག་ཙམ་ཡང་། ཡང་རུ་འགྲོ་ཡ་དང་དེ་འདྲས་ཀྱི་མངོན་རྟགས་ཡོང་གི་ཡིན་ནད་པའི་ནང་ལོགས་ནས། ད་དེ་འདྲས་གསུངས་དུས་ང་རང་ཚོ་རྒྱུད་ཀྱི་ནང་ལོགས་དཔེར་བཞག་ཟས་སྤྱོད་ཀྱི་ཐོག་ལ་དོ་སྣང་རེ་ཞིག་ག་འདྲས་གསུངས་ཡོད་ན། ང་ཚོས་རྒྱུན་ལྡན་ད་རྒན་ལགས་དང་གསུངས་རེད་པ། དེ་བཅོས་ཐབས་མེད་པ་ཞིག་ཡིན་དུས་ད་ག་ལེ་ག་ལེ་སོ་སོའི་བཟའ་བཏུང་གི་ཐོག་ལ་སྤྱོད་ལམ་གྱི་ཐད་ལ་དོ་སྣང་བྱེད་དགོས་རེད་པ། ཟ་ཡག་བཏུང་ཡག་དེ་ཚོའི་ཐོག་དོ་སྣང་རེ་ཞིག་ག་འདྲས་བྱེད་དགོས་རེད་པས། འདི་འདྲ་རེད་ཤག་ང་ཚོའི་ངོས་ནས་ཆ་བཞག་ན། ཟས་སྤྱོད་ངོས་ནས་ཆ་བཞག་ན་ཟས་སྤྱོད་ཚ་སྐྱུར་རིགས་དང་འདི་གས་མངར་མོ། དེའི་ནང་ལོགས་ནས་མངར་མོ། ཚ་སྐྱུར་མངར་མོ། ཚ་པོ། སྐྱུར་མོ། ད་ལྟའི་དེའི་ནང་ལོགས་ཚྭ་དེ་སྤྱིར་བཏང་བྱས་ན་ང་ཚོའི་དྲོད་ཆེ་བའི་རང་བཞིན། དྲོད་དང་ལྡན་པའི་རང་བཞིན། ང་ཚོའི་ད་ལྟ་ལུག་ཤ་ཡིན་ན་འདྲ། སྒོག་པ་ཡིན། སྒོག་བཙོང་། སྒོག་པ་དང་། དེ་འདྲས་ཨ་ནི། ཚ་བའི་རང་བཞིན་ལྡན་པ། ད་རྒྱ་སྐད་ནས་ཅང་上火ཟེར་ཟེར་བ་དེ་ཚོ་རིགས་རེད་པ། འདི་གས་ཀྱི་རིགས་དེ་དེ་ཏོག་ཙམ་སྤང་དགོས་ཡ་རེད་ཤག་དེའི་རྐྱེན་བྱས་ན་མགྱོགས་མེད་ནའི་ལས་ཡང་དེའི་ན་ཚ་དེ་ཡོད་པའི་སྒང་ལ་ཁྱེད་རང་གིས་དེ་འདྲས་བསྟེན་དྲགས་པ་ཡིན་པ་ཡིན་ན་ནད་དེ་སྡུག་འགྲོ་ཡ་སོང་ན་ད་དེ་འདྲས་ཡོང་སྲིད་ཀྱི། ཨ་ནི་སྤྱོད་ལམ་ངོས་ནས་ཆ་བཞག་པ་ཡིན་ན་སྤྱོད་ལམ་དེ་ནི་ང་ཚོའི་ནམ་རྒྱུན་ག་རེ་ན་ཚ་དེ་ཕོག་པའི་དུས་ཚོད་དེ་ཕྱི་ལོགས་ལ་ཐད་ནའི་འདྲ་ག་འདྲ་བྱེད་ནའི་ལས་ཡིན་གཅིག་མིན་གཅིག་ཨ་ནི་ཞལ་རས་སྐྱོན་ཡ་དེ་ནི་གཙོ་བོ་གཅིག་རེད་ཤག་ཞལ་རས་སྐྱོན་བྱས་དེ་ཁོའི་རླངས་དེ་སྣ་ཁུང་ནང་ལོགས་མ་ཕེབས་པ་དང་དེ་འདྲ་བྱས་པ་ཡིན་ན་ཁོ་དེ་དྲི་མ་དེ་མ་ཕོག་དུས་སྣ་ཁུང་ལ་དེ་ཙམ་གྱི་ཕོག་ཐུག་མེད་དུས་སྣ་ཁུང་ཏོག་ཙམ་བདེ་རུ་ཡོད་འགྲོ་གི་རེད་པ། དེ་བྱས་ཨ་ནི་དུས་རྒྱུན་གྱི་འཚོ་བའི་ནང་ལོགས་ཆ་བཞག་པ་ཡིན་ན་ང་ཚོའི་སྣ་ཁུང་ནང་ལོགས་ཀྱི་ནད་པ་ཁ་ཤས་ཡིན་ན་འདྲ་ད། གཞན་དག་འདི་སྣ་ཁུང་ཡང་སེ་འཁྲུ་ཡག་གི་གོམས་གཤིས་དེ་འདྲ་འདུག་ག་ལ། སྣ་ཁུང་འཁྲུ་བྱས་ཡང་སེ་སྣ་ཁུང་ནང་ལོགས་འཁྲུ་འགྲོ་ཡག་དང་སྣ་ཁུང་ནང་ཤོག་གུ་ཡར་རྒྱང་ཡག་སོང་ནོ་དེ་དང་སྣ་ཁུང་གི་སྤུ་དེ་སྣ་སྒོ་ལ་ཡོད་པའི་སྤུ་དེ་བཀོག་ཡག་སོང་ནོ་ད་འདི་གས་ཀྱི་རིགས་དེ་དེ་ཏོག་ཙམ་སྤང་དགོས་ཡག་རེད་ཤག་ད་དེ་འདུག་ཁ་ཅིག་གིས་སྣ་ཁུང་འགག་པའི་རྗེས་ལ་ཡ་ཤེད་བརྒྱབ་བྱས་སྣ་བསྡུ་བྱེད་ཡག་ཞིག་འདུག་ག་དེ་རྐྱེན་ལ་སྡུག་འགྲོ་ཡག་ཉེན་ཁ་ཡོད་རེད་པས། ཤུགས་ཆེ་ཤོས་དེ་ཨམ་ཅོག་ལ་སྐྱོན་བྱུང་བ་རེད། ཨམ་ཅོག་གིས་ང་ཚོའི་ད་ལྟ་སྣ་བུག་དང་དབང་པོ་འདི་གས་ཚང་མ་གཅིག་ལ་གཅིག་འབྲེལ་བཟོ་འདྲ་ཅིག་རེད་པ་ལ། སྣ་བུག་གི་ད་ནི་ང་ཚོའི་སྣ་བུག་གི་གྲུབ་ཆ་རུས་གོང་གི་གྲུབ་ཆ་ད་ལྟ་上颌窦ཟེར་ན་ང་ཚོའི་བོད་སྨན་ངོས་ནས་ཆ་བཞག་ན་མུར་གོང་ལུ་གའི་རུས་པ་འདི་དང་ཨ་ནི་ང་ཚོའི་ཨམ་ཅོག་གི་སྣ་ལེན་རུས་པ། སྣ་བུག་གང་དེ་ཡོད་པའི་རུས་གོང་འདི་རེད་པ། དེ་གས་དེ་上颌窦 མཁུར་ཚོས་གང་དེ། དེ། ང་ཚོའི་དེ་མཁུར་ཚོས་ཀྱི་རུས་པ་ཞིག་འདུག་ག་ལ། འོ་དེའི་རུས་པ་དེ་དང་ཨ་ནི་ང་ཚོའི་ཨམ་ཅོག་གི་སྣ་ལེན་རུས་སུབ་ཀྱི་རུས་པ་དེ་འབྲེལ་བསྡད་བསྡད་དུས་སྣ་བུག་ཤུགས་ཆེ་ཕྱེ་ཡོང་པ་དང་དེ་འདྲས་ཀྱི་གོམས་གཤིས་བྱས་པ་ཡིན་ན་ཨམ་ཅོག་ཧོབ་ད་འགག་འགྲོ་ཡ་སོང་ན་ད། ཨམ་ཅོག་ནས་སྐད་རྒྱབ་ཡ་སོང་ན་ད་དེ་འདྲས་ཀྱི་ནད་རྟགས་ཡང་མངོན་གྱི་རེད། བྱས་ཙང་དེའི་ཆེད་དུ་ཡིན་གཅིག་མིན་གཅིག་ད་སྣ་བུག་འགག་པ་ཡིན་ན་སྣ་བུག་འདུག་ཕྱེ་བ་ཡིན་ན་སངས་འགྲོ་གི་མེད་དུས་ཡིན་གཅིག་མིན་གཅིག་ད་ཤུགས་ཆེ་ཕྱེ་མ་ཕྱེ་ཡ་དེ་གཙོ་བོ་གལ་ཆེན་པོ་རེད་ཤག་སྣ་ཁུང་ནི་མིའི་གཟུགས་པོའི་སྟེང་གི་གལ་ཆེའི་རང་བཞིན་ལྡན་པའི་དབང་པོ་ཞིག་ཡིན་ལ། སྣ་ཁུང་ལ་སྲུང་སྐྱོབ་ལེགས་པོ་བྱུང་ན་གློ་བ་ནས་གཙོས་པའི་དབུགས་ལམ་མ་ལག་དང་དེ་བཞིན་དབང་རྩ་སོགས་ཚང་མར་སྲུང་སྐྱོབ་བྱེད་ཐུབ་པའི་གལ་ཆེའི་ནུས་པ་འདོན་སྤེལ་ཐུབ་ཀྱི་ཡོད། དེ་ཡང་དུས་རྒྱུན་ནས་ལག་པས་གང་བྱུང་དུ་སྣ་ཁུང་སྔོག་མི་རུང་ཞིང་། སྣ་ཁུང་གང་བྱུང་དུ་བསྔོགས་ན་སྣ་སྐྱིར་གནོད་སྐྱོན་ཕོག་སླ་བས་གཉན་ཁ་རྒྱག་པ་དང་། སྣ་ཁྲག་དོན་པ་སོགས་ཀྱི་གནས་ཚུལ་ཐོན་གྱི་ཡོད། གཞན་ཡང་སྣ་ཁུང་ནང་དུ་ཡོད་པའི་སྣ་བུར་ཕྱི་རོལ་ཡུལ་གྱི་ཐལ་རྡུལ་དང་འབུ་ཕྲ་སོགས་ཁོག་པའི་ནང་དུ་མི་འགྲོ་བའི་འགོག་སྲུང་གི་ནུས་པ་ལྡན་ཡོད་པར་བརྟེན། ཁྱེད་རང་གིས་སྣ་བུ་དེ་མི་མཛེས་པ་ཞིག་ཏུ་ངོས་འཛིན་བྱས་ཏེ་གང་བྱུང་དུ་བྲེག་པ་དང་བཀོག་པ་སོགས་རྩ་བ་ནས་བྱེད་མི་རུང་། གལ་ཏེ་ཁྱེད་རང་ཕྱག་ལས་དབང་གིས་ཐལ་རྡུལ་མང་བའི་ས་ཆར་བསྐྱོད་དགོས་བྱུང་ཚེ་ཁྱིམ་ལ་སླེབས་རྗེས་ཨ་ཅོར་སྟེང་ཆུ་དྲོད་འཇམ་བྱུགས་ཏེ་སྣ་ཁུང་ནང་ངོས་རྣམས་ཕྱིས་ཏེ་ཐལ་རྡུལ་སོགས་ཕྱི་རོལ་ཡུལ་གྱི་མི་གཙང་བའི་རིགས་སྣ་ཁུང་བརྒྱུད་དེ་དབུགས་ལམ་ནང་འཛུལ་རྒྱུར་དོགས་ཟོན་བྱེད་དགོས། དེ་དང་ཆབས་ཅིག་སྣའི་གཉན་ཚད་ཡོད་མཁན་ཞིག་ཡིན་ན་དེ་བས་ཀྱང་དུས་རྒྱུན་ནས་ཁ་རས་རྒྱག་པའི་གོམས་གཤིས་འཇགས་པ་བྱས་ཏེ་ནད་རྐྱེན་དང་ཐད་ཀར་འབྲེལ་འདྲིས་བྱེད་མི་དགོས་པའི་སྤྱོད་ལམ་ལ་འབད་དགོས། ལགས་སེ་རྒན་ལགས། ད་གོང་ལ་གསུངས་པ་རེད། མི་འཕྲོད་པའི་སྣའི་གཉན་ཚད་ཀྱི་ནད་གཞི་འདི་ད་མ་ཕོག་པའི་མི་གཅིག་ངོས་ནས་ཆ་བཞག་པའི་ནམ་རྒྱུན་ནས་སྔོན་འགོག་འདུ་ཤེས་བརྟན་པོ་བཅངས་བྱས་སྔོན་འགོག་གནང་ཡ་དེ་གལ་ཆེན་པོ་རེད། ཕོག་ཟིན་པའི་རྗེས་ལ་ད་ཅིག་ཟས་སྤྱོད་ཀྱི་ཐོག་ལ་རེད་པ། ད་ལྟ་རྒན་ལགས་གསུངས་པ་རེད། བཟའ་བཏུང་ངོས་ནས་ཆ་བཞག་པ་ན་ཚ་སྐྱུར་གྱི་རིགས། ད་ཡང་བཏུང་བྱའི་ངོས་ནས་ཆ་མངར་མོའི་རིགས་སོགས་འདྲ་ཉུང་ཙམ་སྤང་གནང་ཡ་སོགས་རེད་པ། ཨ་ནི་སྤྱོད་ལམ་གྱི་ཐོག་ནས་ཞུས་པ་ཡིན་ན་ད་ཅིག་རང་ངོས་ཀྱི་སྤྱོད་ལམ་གཙང་སྦྲ་འཕྲོད་བསྟེན་དང་དེ་གྱད་རེད། གཞན་ངོས་ཀྱི་སྤྱོད་ལམ་ད་ཁོར་ཡུག་རེད། ཁོར་ཡུག་དེ་གཙོ་བོ་ག་རེ་ཟེར་ན་ཕྱི་ལོགས་ཕེབས་དུས་རྒན་ལགས་དང་གསུངས་པ་རེད། ཁ་རས་གྱོན་གནང་ཡ། ད་དེང་སང་ཅིག་ལྕང་མ་དང་རྩི་ཤིང་ལ་སོགས་པ་ད་སྨན་འདྲ་མི་འདྲ་གཏོར་སྐྱོན་སོགས་རེད་པ། དེ་ཚོ་སྣ་ཁུང་ནང་ཡང་དྲི་མ་དེ་སྣོམ་ཡོང་དུས་ལམ་སང་ཅིག་སྣའི་གཉན་ཚད་འགོས་ཡ་སོགས་རེད། ཡང་དེང་སང་ཡང་ལྕང་མ་ཁག་ཅིག་ད་ད་ལྟ་ལྕང་མ་ཤིང་བལ་ཟེར་ཅིག་ལེའུ་ཤུལ་ཟེར་ཟེར་འདུག་རེད་པ། དེ་ཚོའི་ཡང་ཅིག་འབྲས་བུ་དེ་ཚོ་ག་རེ་ལོ་མའི་སྒང་ནས་བལ་སོགས་འདུག་ག་དེ་ཚོ་ཡང་སྣ་ཁུང་ནང་ལ་འཛུལ་ཡོང་ན་ལམ་སང་ཡང་ཅིག་སྣའི་གཉན་ཚད་འགོས་ཡ་སོགས་རེད། དེ་འདྲས་ཅིག་འདུག་ག་ཨོ་རེད། དེ་འདྲས་ཡིན་དུས་ངེས་པར་དུ་ཕྱི་ལོགས་ཕེབས་དུས་ད་ཁྱེད་རང་གལ་སྲིད་ག་ཚོད་མི་འཕྲོད་པའི་སྣའི་གཉན་ཚད་ཡོད་པ་ཆ་བཞག་པ་ཡིན་ན་ཅིག་ཁ་རས་གྱོན་བྱས་ནམ་རྒྱུན་ནས་ད་དོ་སྣང་གནང་ཡ་དེ་གལ་ཆེན་པོ་རེད་པ། ཨོ་ད་གལ་སྲིད་མི་འཕྲོད་པའི་སྣའི་གཉན་ཚད་ལྟ་བུ་ཅིག་ཡག་པོ་ཅིག་བཅོས་མ་ཐུབ་པ་ཡིན་ན་འདིས་སྐྱོན་རེ་ཞིག་ག་རེ་སྐྱེལ་གྱི་རེད་པས་ལགས། བུ་ནས། ང་ཚོའི་ནམ་རྒྱུན་ནད་ཐོག་དངོས་ནང་ལོགས་ཆ་བཞག་ན་ནད་པ་མང་ཆེ་གིས་སྣ་བུག་གི་ན་ཚ་དེ་གལ་ཆེན་པོ་ཞིག་ལ་མ་འཛིན་པ་བྱས་བྱས་འོ་དེ་སྣང་ཆུང་སུ་འདུག་བཏང་གནང་བྱས་ཨ་ནི་ད་ག་ང་ཚོའི་ཕྱི་ལོགས་ནས་སྨན་ཉོས་བྱས་བཏང་པ་ཡིན་ཟེར་བྱས་འདུག་བཞག་བཞག་བྱས་བྱ་དུས། དངོས་སུ་ང་ཚོའི་སྨན་ཁང་ནང་ལོགས་ཕེབས་དུས་སྤྱིར་བཏང་བྱས་ན་ན་ཚ་དེ་ནང་ལོགས་ཁོ་ཇེ་སྡུག་རུ་ཕྱིན་བྱས་སྣ་བུག་ནང་ལོགས་ཀྱི་ཤ་ལུ་སྐྱེ་ཡ་དེ་གཙོ་བོ་གཅིག་རེད་ཤག་རྒྱ་སྐད་ཅན་鼻息肉ཟེར་བས། ཨོ་鼻息肉ཟེར་དེ་སྐྱེ་ཡ་དེ་ན་ཚ་དེ་ན་ཚ་དེའི་རྐྱེན་བྱས་བྱས་ཨ་ནི་ང་ཚོའི་སྣ་བུག་ནང་ལོགས་ལ་ཤ་ཐོད་པ་སྐྱེ་ཡ་དེ་ཚར་ཡོང་ཡ་དེ་འདྲ་བྱས་ཡོང་གི་ཨ་ནི་དེ་མ་ཟད་ཨ་ནི་སྣ་བུག་ཡང་ཤུགས་ཆེན་པོ་འགག་ཡོང་དུས་དབུགས་ལམ་འདི་ག་ལ་ཉེན་ཁ་ཆེ་ཡོང་གི་རེད། དབུགས་འཚང་ཡོང་ཡ་དང་ཨ་ནི་མཚན་གུང་ལ་གློ་མང་པོ་རྒྱག་ཡ། གློ་ དེ་འདྲས་གློ་མང་པོ་རྒྱག་ཡ་དང་དབུགས་ལམ་གྱི་གཉན་ཚད་བཟོ་འདྲ་དེ་འདྲས་མང་པོ་ཡོང་གི་རྒྱག་མཁན་ག་ནས་ཆ་བཞག་པ་ཡིན་ན་ཨ་ནི་ཤའོ་ཁྲོན་བཟོ་འདྲ་འདི་དང་དེའི་གྲས་དེ་འོ་དེའི་རིགས་དེ་ན་ཚ་དེའི་རྐྱེན་བྱས་བྱས་ན་ཡོང་གི་འདུག་བྱས་ཙང་ང་ཚོའི་ནད་པ་ལ་ད་ག་ང་ཚོའི་སྨན་ཁང་ནང་ལོགས་ཕེབས་དུས་ནད་པ་ལ་ཡིན་གཅིག་མིན་གཅིག་ནད་དེ་ལྡང་བའི་དུས་ཚོད་ལ་སྨན་ཡིན་གཅིག་མིན་གཅིག་གསོལ་སྨན་ཡག་པོ་མཆོད་བྱས་དེའི་ཤ་མ་སྐྱེ་ཡ་དང་ད་ལྟ་མེད་ད་ལྟ་དབུགས་འཚང་བ་ན་ཚ་དང་དེ་འདྲས་མ་ཡོང་བ་བྱས་ཙང་གི་དེ་འདྲས་སྔོན་འགོག་བཟོ་འདྲ་དེ་ཡག་པོ་བྱེད་དགོས་རེད་ཟེར་བྱས་ནད་པ་ལ་གུས་བཀུར་ཡང་བྱེད་ཀྱི་ཡོད། སྤྱིར་མི་འཕྲོད་པའི་སྣའི་གཉན་ཚད་ནི་དུས་རྒྱུན་འཚོ་བའི་ནང་མཐོང་མང་བའི་དལ་བའི་རང་བཞིན་ཅན་གྱི་ནད་གཞི་ཞིག་ཡིན་པར་བརྟེན། སྐབས་ཐོག་གི་ཉེན་ཁ་ཅུང་ཆུང་ཞིང་ཚེ་སྲོག་ལ་དེ་ཙམ་གྱི་འཇིགས་ཉེན་བཟོ་མི་ཐུབ་པས་མི་རྣམས་ཀྱིས་དོ་སྣང་བྱེད་རྒྱུར་སྣང་ཆུང་ཤོར་འགྲོ་གི་ཡོད། འོན་ཀྱང་མི་འཕྲོད་པའི་སྣའི་གཉན་ཚད་ཕོག་ན་ངེས་པར་དུ་དུས་ཐོག་ལ་སྨན་བཅོས་བྱེད་རྒྱུ་དང་། མི་འཕྲོད་པའི་རྒྱུ་རྐྱེན་རྩད་འཚོལ་བྱས་ཏེ་དེ་དང་འཚམས་པའི་ཟས་སྤྱོད་ལ་དོ་སྣང་དང་གཟུགས་པོར་སྦྱོང་བརྡར། འཕྲོད་བསྟེན་ལ་དང་དོད་བྱེད་དགོས་པ་མ་ཟད། ལྷག་པར་དུ་མི་འཕྲོད་པའི་ཁོར་ཡུག་དང་འབྲེལ་འདྲིས་གང་ཉུང་བྱས་ཏེ་ནད་གཞི་དྲག་སྐྱེད་ཡོང་ཐབས་ལ་འབད་དགོས་པ་ལས། དེར་སྣང་ཆུང་བྱས་ཏེ་དུས་ཐོག་ལ་སྨན་བཅོས་མ་བྱས་ཚེ་ཕྱིས་སུ་རིམ་པས་མི་འཕྲོད་པའི་སྣའི་གཉན་ཚད་ལ་ནད་འགྱུར་བྱུང་སྟེ་སྣའི་ནང་དུ་ཤ་རུ་སྐྱེ་བ་མ་ཟད། ཐ་ན་དབུགས་ལམ་ལ་གཉན་ཁ་བྱས་ཏེ་དབུགས་འགག་པ་སོགས་པའི་ནད་རྟགས་ཐོན་ཏེ་ཁྱེད་རང་གི་ཚེ་སྲོག་ལ་འཇིགས་ཉེན་ཆེན་པོ་བཟོ་གི་ཡོད། ད་གཤམ་གྱི་དུས་ཚོད་འདི་རྣམ་པ་ལྷན་རྒྱས་ཚོ་ཕུལ་གྱི་ཡིན། ཨ་ནི་གཤམ་གྱི་དུས་ཚོད་འདིའི་ནང་ལ་ལྷན་རྒྱས་ཚོས་ད་དེ་རིང་གི་བརྗོད་དོན་འདི་དང་འབྲེལ་བ་གནང་བྱས་རྒན་ལགས་ལ་ཡ་ག་རེ་བཀའ་འདྲི་གནང་འདོད་ཡོད་ནའི་ཐད་ཀར་བཀའ་འདྲི་གནང་རོགས། རྒན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། དེང་སང་ཁྲོམ་རའི་ཐོག་སྣ་ཁུང་གཙང་བྱེད་ཀྱི་སྨན་དང་འཁྲུ་བྱེད་ཀྱི་ཆུ་དེ་ཚོ་བེད་སྤྱོད་གཏོང་གི་འདུག་ག་དེ་ཚོ་བེད་སྤྱོད་གཏོང་ན་ཡག་པོ་ཡོད་རེད་པས། སྣ་ཁུང་གཏོར་ཡག་གི་རྒྱ་སྨན་ཡིན་ན་འདྲ། དེ་མིན་གྱི་སྨན་གཞན་དག་ད་ད་དུང་ཁྲོམ་རའི་ཐོག་ལ་མང་པོ་འདུག་ག་ལ། འདི་མང་དྲགས་པ་ཡིན་ན་མང་དྲགས་པའི་ཞོར་སྐྱོན་ཡོང་གི་འདུག་ད་མཐའ་མེད་དབུགས་འགག་བྱས་མ་བསྡད་ཤུགས་ཆེན་པོ་ཞིག་དུས་ཏོག་ཙམ་གཏོར་གནང་ནའི་ལས་ཏོག་ཙམ་སངས་བྱས་བྱས་ཏོག་ཙམ་བདེ་རུ་འགྲོ་གི་རེད་པ་ལ། ད་དེ་ཁ་ཤས་ཀྱིས་ཡང་སེ་དུ་གཏོར་ཡག་བཟོ་འདྲ་ད་དེ་འདྲས་ཀྱི་བྱས་པ་ཡིན་ན་སྣ་ཁུང་ནང་ལོགས་ཀྱི་ཨ་ནི་གྲུབ་ཆ་ཁ་ཤས་གཙོ་བོ་དེ་སྣ་ཁུང་ནང་ལོགས་གཏོར་ཡག་གི་ཁོའི་ནུས་པ་དེ་མ་སོང་ནས་ཚུར་འཁུམ་འགྲོ་ཡག་ནུས་པ་དེ་རེད་པ། སྣ་ཁུང་གི་ཤ་ལུ་དང་མ་སོང་ནས་ཚུར་འཁུམ་འགྲོ་དུས་སྣ་ཁུང་དེ་ཏོག་ཙམ་བདེ་རུ་འགྲོ་གི་རེད་པ། དབུགས་བཏང་ཡག་དེ་བདེ་འགྲོ་དུས་ཨ་ནི་འདི་གཏོར་གཏོར་བ་བསྡད་པ་ཡིན་ན་ཡང་སེ་གཏོར་དེ་འདྲ་བྱས་པ་ཡིན་ན་ཡང་ཁོ་འཁུམ་དྲགས་ན་འཁུམ་དྲགས་པའི་ཉེས་སྐྱོན་ཡོད་རེད། ཨ་ནི་ནམ་རྒྱུན་སྣ་ཁུང་སྐམ་པོ་ཡང་སེ་ཆགས་ཡོང་ཡས་བཟོ་འདྲ་དང་ཨ་ནི་ཚབས་ཆེ་རུ་འགྲོ་དུས་སྣ་ཁུང་གི་དྲི་མ་བཅད་ཧ་མ་གོ་ཡ་ད། འོ་དེ་འདྲས་ཟེར་བྱས་ཞོར་སྐྱོན་ཡོད་རེད། ལོ་རྒན་ལགས་ཐུགས་རྗེ་གནང་། གསལ་པོ་ཞེ་དྲག་བྱུང་། གཟིགས་མོ་ལྷན་རྒྱས། ལུས་པོ་བདེ་ན་སེམས་པ་སྐྱིད། སེམས་པ་སྐྱིད་ན་ལུས་པོ་བདེ། དེ་རིང་ང་ཚོ་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ང་ཚོ་ལེ་ཚན་གྱི་དམིགས་ཡུལ་དང་རེ་བ་ཆེ་ཤོས་ནི་ལྷན་རྒྱས་ཚོར་བདེ་ཐང་གི་རྒྱུན་ཤེས་གང་མང་བརྒྱུད་བསྒྲགས་བྱས་ནས་ལྷན་རྒྱས་ཉིན་ལྟར་ལུས་བདེ་སེམས་སྐྱིད་ཡོང་བ་བྱེད་རྒྱུ་དེ་ཡིན། ལྷན་རྒྱས་བཞུགས་གདན་འཇགས་གོ། རྒན་ལགས་ཐུགས་རྗེ་གནང་། མི་འཕྲོད་པའི་སྣའི་གཉན་ཚད་ཡོད་པའི་ནད་པ་ཞིག་ཡིན་ན་དུས་ཐོག་ཏུ་སྨན་ཁང་ལ་ཕེབས་ཏེ་སྨན་པའི་མངགས་ཆ་བཞིན་སྨན་བཅོས་བྱེད་དགོས་པ་ལས་གང་བྱུང་ཁྲོམ་གཞུང་དུ་ཉོས་པའི་སྨན་ཡུན་རིང་བེད་སྤྱོད་བྱེད་མི་རུང་། དུས་རྒྱུན་འཚོ་བའི་ནང་ཚང་མས་སྣ་ཁུང་གང་བྱུང་དུ་སྔོག་མི་རུང་ལ་སྣ་བུག་དེ་བས་འཐོག་མི་རུང་། སྣ་ཁུང་ལ་སྲུང་སྐྱོབ་ལེགས་པོ་ཡོང་ཆེད་ཆུ་དྲོད་འཇམ་ནང་སྦངས་པའི་ཨ་ཅོར་གྱིས་སྣ་ཁུང་ནང་ངོས་རྣམས་ཡང་ཡང་ཕྱིས་དགོས། གལ་ཏེ་ཐལ་རྡུལ་མང་བའི་ཁོར་ཡུག་ནང་འགྲོ་དགོས་བྱུང་ཚེ་ངེས་པར་དུ་ཁ་རས་རྒྱག་དགོས། གློ་གཅོང་གི་ནད་ཞེས་པ་དེ་འགོས་ནད་ཅིག་རེད་པས། ཨ་ནི་གློ་གཅོང་གི་ནད་དེ་འགོས་ནད་ཞིག་རེད། འགོས་སྟངས་ཀྱི་ད་འགོས་ལམ་ཟེར་བ་མ་རེད་པས། ག་འདྲས་སེ་འགོས་ཡོང་གི་ཡིན་ན། ན་ཚ་དེ་འགོས་པའི་ལམ་ཆ་བཞག་ན་ཨ་ནི་འགོས་ལམ་ཡང་ད་ཁག་གསུམ་སྒང་ནས་བཟོ་ཡོད།